ང་ཚོ་གཙོ་བོ་གཅིག་འདི་བཟོ་ཡི་རིལ་བུ་དེ་དག་ཅིག་རིལ་བུ་བཟོ་སྲིད་མེད་དུས་ལག་པས་བྲིས་ནས་ད་འདི་འདྲའི་བཟོ་དེ་རེད། ང་ཚོ་གི་ག་རེ་ལས་མ་སྨད་ཙམ་དམིགས་བསལ་གསར་པ་བཟོས་ཡིན། ད་འདི་ཕན་པ་གཉན་ཁ་འདྲ་པོ་ཨོ་ཙི་རྒྱག་འདུག་ལབ་འདུག་དེ་ནས་འདི་ནང་ལ་ལེ་གན་ལོག་ཤོག་རེད། ལེ་གན་ལ་ཡང་འདི་གི་རྨ་གཉན་ཁ་བཅག་ཚར་བའི་མཇུག་ལ་རྨ་དེ་ཡར་གསོ་ཡག་གི་ཤ་གསར་སྐྱེ་ཡག་དེ་ལ་ཕན་པ་ཡོད་རེད། སྐྱུ་གོང་25ལ་ད་འདི་སྨན་དཔེ་ཧ་ལས་གལ་ཆེན་པོ་རེད། གློ་བ་ལ་གཙོ་བོ་གློ་སྨན་འདྲ་བོ་རེད་ལ། དེ་ནས་ནད་གཞན་པ་ལ་ཕན་སོར་སྤུ་འགྲོ་གི་མ་རེད་འདི་གི་ར། ཨ་ནི་ནོར་བུ་བདུན་གདོང་ལ་ཡང་འདི་ད་འདི་ཡོངས་གྲགས་ཡིན། སྤྱི་སྐྱོབ་སྨན་དཔེ་ཡག་པོ་ཚིག་ཨོ་སྤྱིར་བཏང་སྐོར་ཚ་བ་གི་སྨན་རེད་དེ་ཡོད་རེད། དེ་མ་ཚད་དེ་ནི་སྔོན་མ་ང་ཚོ་ཀོ་རོ་ན་གི་གནས་སྐབས་དེ་ཡི་ལ་ད་ནོར་བུ་བདུན་གདོང་ནང་ལ་ང་ཚོ་གི་གཉན་རིམས་ཀྱི་སྨན་ག་ཚིག་རག་རག་ཁ་ཚར་བརྒྱབ། ནོར་བུ་བདུན་གདོང་བཙོང་དེ་དེ་འདི་བཏུང་དུས་ན་དཔེ་ཕན་པོ་འདུག་ལབ་སོང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོ་ཡོད་ས་འདི་ནི་དཔལ་སྨན་རིའི་གླིང་གི་གསོ་རིག་འབུམ་བཞིའི་གི་སྨན་ཁང་དེ་ཆགས་བསྡད་ཡོད། དེ་རིང་གསོ་རིག་འབུམ་བཞིའི་གི་རྒན་ལགས་ཆེན་མོ་རྒན་བཀྲ་ཤིས་ལགས་དང་མཉམ་དུ་གསོ་རིག་འབུམ་བཞིའི་སྐོར་ནས་གནས་ཚུལ་ཁག་ཅིག་བཀའ་འདྲི་བྱེད་ཡ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྨན་ཁང་འདི་མིང་ལ་གསོ་རིག་འབུམ་བཞི་ལབ་ནས་མིང་ཅིག་བཏགས་ཤག་མིང་འདི་ག་འདྲ་སེ་ཐོགས་རེད། གསོ་རིག་འབུམ་བཞི་ལབ་ཡ་དེ་འདི་རེད་དེ་ཡོད་རེད། ད་ལྟ་ང་ཚོ་གསོ་རིག་རྒྱུད་བཞི་ལབ་ཡ་དེ་གཅིག་པ་གཅིག་སོང་ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་རྒྱུད་བཞི་ལབ་ཡ་དེ་ཨ་ནི་རྒྱུད་བཞི་དེ་ཡོད་བསྡད་པ་རེད། དེ་ནང་བཞིན་གྱི་གསོ་རིག་འབུམ་བཞི་ལབ་ཡ་དེ་ཡང་འབུམ་བཞི་གཙོ། འབུམ་བཞི་དེ་ཐུག་འབུམ། སྨན་འབུམ། སྐྱེ་འབུམ། ནད་འབུམ་བཞི་ཡོད་པ་རེད། ལགས་སོ། དེར་བརྟེན་དེའི་ཐད་ལ་འབུམ་བཞི་དེ་ཚུར་བསྡུས་བཞག་པའི་བམ་པོ་གཅིག་ལ་ཨ་ནི་གསོ་རིག་འབུམ་བཞི་ལབ། གཞུང་དེ་ལ་གསོ་རིག་འབུམ་བཞི་ལབ་ཀྱི་ཡོད་རེད། གསོ་རིག་འབུམ་བཞི་གི་སྨན་ཁང་འདི་ཐོག་མར་ག་དུས་བཙུགས་རེད། ཨ་ནི་ད་ལྟ་གི་སློབ་སྦྱོང་གི་གནས་སྟངས་འདྲ་བོ་ག་འདྲ་ཅིག་ཆགས་བསྡད་ཡོད། དང་པོ་བཙུགས་ཡ་དེ་ད་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་ལགས་ཀྱིས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་གི་རྒྱུ་རྐྱེན་མང་པོ་ཅིག་ད་ཀྱེ་བོན་པོ་ལབ་ཡ་དང་དེ་གཅིག་པོ་ཙམ་མ་ཡིན་པར་ང་ཚོ་བོད་པ་གི་ཅིག་རིག་གཞུང་དེ་གསོ་རིག་འབུམ་བཞི་ལབ་ཡ་དེ་དགོས་མཁོ་ཆེན་པོ་ཅིག་འདུག་ལབ་དེ་ཡ་མར་དེ་བཀའ་འདྲི་འདྲ་པོ་གནང་དེ་འདྲ་ཚེ་མང་པོ་བྱས་ཚར་བའི་མཇུག་དེ་ནང་ལ་ཨ་ནི་གསོ་རིག་འབུམ་བཞི་དེ་བཙུགས་ནི་འདྲ་བྱས་ན། ད་གསོ་རིག་འབུམ་བཞི་གི་མཐོ་སློབ་འདི་ཁང་པ་དེ་བརྒྱབ་ནས་ལོ་14་15ཙམ་རེད་གི་ཡོད་རེད། དེ་མིན་ཤུལ་ད་ལྟ་སློབ་ཁྲིད་འགོ་བཙུགས་ནི་འདྲ་དེ་བས་ནི་2014གི་སྤྱི་ཟླ་8པའི་ཏ་རིག་25ནས་འགོ་བཙུགས་ཀྱི་ད་ལྟ་བར་དུ་སློབ་ཁྲིད་བྱེད་བསྡད་པ་དེ་རེད། ཨ་ནི་དེར་བརྟེན་ད་དེ་ལ་སྤྱིར་བཏང་སློབ་ཡུན་འདྲ་བོ་བརྩི་དགོས་ན་ལོ་5ནས་སློབ་གྲྭ་ཐོན་འགྲོ་ཡ་དེ་རེད། ལོ་1ལ་ཉམས་གསོ་བྱེད་དགོས་དེ་ལོ་ཕྱེད་ཀ་ལ་ཨ་ནི་བོད་པའི་སྨན་དེ་ཉམས་གསོ་བྱེད། ལོ་ཕྱེད་ཀ་ལ་ཚན་རིག་གི་སྨན་ལ་སོགས་པ་ལག་ལེན་གྱི་སྟེང་ནས་ཉམས་གསོ་བྱེད་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་སྐབས་འདྲ་བོ་བྱས་པས་ན་སློབ་གྲྭ་སྐབས་ལྔ་པ་འདྲ་པོ་ཐོན་འགྲོ་གི་ཡོད་རེད། བཞི་པ་ཐོན་ཚར་བ་རེད། ཨ་ནི་ལྔ་པ་དེ་ད་ལོ་ཡིག་རྒྱུགས་འགོ་བཙུགས་ཏེ་ཡོད་རེད། ད་འདི་སློབ་གྲྭ་འདི་ལ་ཨ་ནི་གསོ་རིག་གི་གཞུང་ག་ཚོད་ཅིག་སྦྱང་དགོས་རེད། གཙོ་བོ་འདི་འདྲ་བོ་རེད། འབུམ་བཞི་ལབ་ཡ་དེ་དང་པོ་ཐུག་འབུམ། སྨན་འབུམ། སྐྱེ་འབུམ། ནད་འབུམ་ལ་ཡང་འབུམ་བཞི་ཡོད་རེད། དེ་གཙོ་གནད་རེད་དེ་ཡོད་རེད། ད་གཙོ་གནད་དེ་རྩ་བ་དེ་དེ་འདྲ་བོ་ཅིག་ཨ་ནི་ད་ག་ནང་བཞིན་གྱི་རྒྱུགས་སྤྲད་ཡ་ལ་སོགས་པ་དང་དེ་འདྲའི་གི་གཏན་འབེབས་ཅིག་བྱ་འབྱོར་དུ་ཡོད་རེད། དེ་སྨན་པའི་ལྷན་ཚོགས་ཀྱི་ཨ་ནི་ཅིག་ཉམས་མྱོང་མང་པོ་ཡོད་མཁན་མཐོ་སློབ་ཁག་གི་ཨ་ནི་དེ་ག་ལབ་དགོས་ཀྱི་རེད། དགེ་རྒན་སློབ་དགེ་དེ་ཚོ་ཚུར་གཏན་འབེབས་ཅིག་བྱ་འབྱོར་དུ་ཡོད་པ་རེད། དེ་ནང་བཞིན་བྱེད་དུས་ད་རྒྱུགས་སྤྲོད་དགོས་ཡ་སློབ་ངག་རྒྱུགས་སྤྲོད་དགོས་ཡ་མང་པོ་ཅིག་ཡོད་རེད། སྐར་མ་ད་ག་ནང་བཞིན་གྱི་དཔེ་ཆ་བལྟས་ཀྱི་འགྲེལ་བཤད་བརྒྱབ་བསྡད་ཡ་གཅིག་པུ་དང་ཡང་ན་ཨ་ནི་ཅིག་ལག་ལེན་གྱི་ཐོག་ནས་ངོ་སྤྲོད་བྱེད་བསྡད་ཡ་འདྲ་པོ་ད་དེ་འདྲའི་རབ་དང་རིམ་པ་མང་པོ་ཅིག་ཡོད་རེད། ད་ལྟའི་ཆ་ལ་རྒན་ལགས་ག་ཚོད་ཡོད་རེད། ནི་སློབ་ཕྲུག་ག་ཚོད་ཡོད་རེད། སློབ་གྲྭ་མང་པོ་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ད་ལྟ་སློབ་ཕྲུག་20ཁ་གཏད་ཅིག་ད་20དང་30བར་ཐག་ཅིག་རེད། སློབ་མ་ཡོད་བསྡད་པ་དེ། དེ་མ་ཡིན་པ་ད་སློབ་གྲྭ་ཐོན་ཚར་འཇོག་འདྲ་པོ་ཅིག་བྱས་ན་འོ་ཙམ་མང་པོ་འདྲ་པོ་ཡོད་བསྡད་པ་ད་དེ་འདྲ་ཅིག་རེད། དེ་ནས་དགེ་རྒན་ནི་སྤྱིར་བཏང་སྨན་མཐོ་སློབ་ཀྱི་སྒྲིག་གཞི་དེ་ལ་མ་མཐའ་དགེ་རྒན་གཉིས་ལས་མ་ཉུང་བ་དགོས་རེད། ཨོ་དེ་བྱས་དེ་ནས་རྩིས་ཀྱི་དགེ་རྒན་ད་ག་ནང་བཞིན་ཨ་ནི་རིག་གནས་གཞན་པའི་དགེ་རྒན་དགོས་རེད། ད་དེ་འདྲ་བྱེད་དུས་དགེ་རྒན་ཚང་མ་ལ་བསྡོམས་པ་ཡིན་ན་དགེ་རྒན་ལྔ་དྲུག་ཙམ་ཡོད་རེད། གསོ་རིག་འབུམ་བཞི་གི་སློབ་གྲྭ་འདི་ནང་ལ་འཛུལ་ཞུགས་བྱས་པ་ཡིན་ན། ཨ་ནི་ཡིག་ཚད་བཏང་སྟངས་འདྲ་བོ་དེ་འདྲའི་ག་འདྲ་རེད། ཨ་ནི་ཡང་རྗེས་ལ་ཡང་སློབ་སྦྱོང་བྱེད་སྟངས་ཀྱི་ད་ལོ་ག་ཚོད་ཅིག་ལ་ཡང་འདི་ལ་སློབ་སྦྱོང་ཐོན་ཡག་གི་དེའི་ལག་ཁྱེར་དེ་སྤྲད་ཀྱི་ཡོད་ན། ད་དེ་ལ་ཆ་རྐྱེན་མང་པོ་ཞིག་ཡོད་རེད། ད་ལྟ་སྨན་རྩིས་ཁང་གི་མཐོ་སློབ་ཡར་འཛུལ་ཡག་དེ་གཅིག་པ་གཅིག་མཚུངས་རེད་དེ་ཡོད་རེད། ཁོ་སྒྲིག་གཞི་གཅིག་པ་གཅིག་རྐྱང་རེད་འགྲོ་འགྲོ་རེད། འདིའི་ནང་ལ་དང་པོ་ཡར་འཛུལ་ཡོང་དུས་ཀྱི་སློབ་མ་དེ་ལོ་ཚད་འདྲ་བརྩི་དགོས་ན། ལོ་18་ནས་25་བར་དག་ཡིན་དགོས་ཀྱི་ཡོད་རེད། མ་ཚད་ཁོ་ལ་ལག་ཁྱེར་དེ་མ་མཐའ་འཛིན་གྲྭ་12་ནས་ཐོན་བསྡད་འབྱོར་དགོས་རེད། ཡང་འཛིན་གྲྭ་12་ཐོན་འབྱོར་མེད་བོད་ཡིག་གི་གནས་ཚད་ཐད་དུ་ཤེས་ཏེ་མཉམ་བསྡད་མཁན་ཡོད་པ་ཡིན་ན། ཡང་ཁོ་བོད་ཡིག་གི་གནས་ཚད་ཐོག་མཐོ་རྒྱུགས་སུ་གཏོང་རྒྱུ་ཡང་སྐྱོག་ཆོག་ཡག་དེ་འདྲའི་ནི་སྒྲིག་གཞི་ཡོད་རེད། དེ་སྔ་འདྲ་བོ་བྱས་པ་ཡིན་ན་ད་དེ་འདྲའི་མང་བ་བྱུང་ཡོད་མ་རེད། འཛིན་གྲྭ་12་ཀྱི་ལག་ཁྱེར་ཡོང་མཁན་རང་རེད་དེ་ཡོད་རེད། འཛིན་གྲྭ་12་ཀྱི་ལག་ཁྱེར་དེ་ཡོད་ཚར་དུས་དེ་ནས་འདི་ལ་མཐོ་རྒྱུགས་གཅིག་གཏོང་གི་རེད། སུམ་རྟགས་མཐོ་རྒྱུགས་གཅིག་ཨ་ནི་དབྱིན་ཇི་གི་གྷི་ར་མར་མཐོ་རྒྱུགས་གཅིག་ཨ་ནི་རྒྱལ་རབས་ལོ་རྒྱུས་འོ་དེ་འདྲ་གཅིག་ཡིག་རྒྱུགས་གཅིག་བཏང་གི་རེད། དེ་བཏང་ཚར་ནས་དེ་ནས་ཡར་འཛུལ་འགྲོ་ཡག་ཚེ་དེ་ཡིག་ཚད་ལོངས་ནས་འཛུལ་འགྲོ་ཡག་དེ་འདྲ་གཅིག་རེད་དོ། སྨན་རྩིས་ཁང་གི་བཏང་གི་པ་ང་ཚོ་གསོ་རིག་དེ་མཚོན་པ་ཡིན་ན་གཙོ་བོ་རྩ་བ་དེ་རྒྱུད་བཞི་སྒང་ལ་ཐུག་གི་འདུག་རྒྱུད་བཞི་དེ་རྩ་བ་དེ་ངག་རྒྱུགས་བཏང་བ་དེ་སྒང་ལ་དཀའ་ལས་ཞེ་པོ་ཅིག་ཡོད་གསུང་གི་འདུག་དེ་ལ་ཡང་ད་གཙོ་བོ་ཡང་འབུམ་བཞི་གི་རྩ་བ་དེ་ངག་རྒྱུགས་གཏོང་གི་ཡོད་ར། དེའི་གནས་སྟངས་དེ་ནི་ག་འདྲ་རེད་གི་ལ། ཨོ། དེ་གཅིག་པ་གཅིག་མཚུངས་འདྲ་ཆགས་ཀྱི་རེད། ལགས་སོ་ལགས་སོ། ད་དེ་སྤྱིར་བཏང་འདྲ་བྱས་པ་ཡིན་ན་ད་ལྟ་མཁས་པ་མང་པོ་ཅིག་གིས་དེ་གི་ཞིབ་བསྡུར་མང་པོ་བྱས། དེ་འདྲའི་བྱས་ཚར་འཇོག་འདྲ་བོ་བྱས་ཚར་འཇོག་འདྲ་བོ་ཆགས་ཀྱི་ཡོད་རེད། དེ་འབུམ་བཞི་དང་རྒྱུད་བཞི་དེ་གཉིས་ཕྲ་ཞིང་འདྲ་བོ་ཅིག་ཚིག་རྙིང་པ་དང་རེད་བ། དེ་འདྲའི་མེད་ཤུལ་ནི་འབུམ་བཞི་དང་རྒྱུད་བཞི་དེ་གཉིས་གཅིག་པ་འདྲ་བོ་ཆགས། ཐུགས་འབུམ་ཁ་སྐོང་དང་ཨ་ནི་རྩ་རྒྱུད་སྙིང་པོ་གཅིག་མཚུངས་འདྲ་གཅིག་པ་གཅིག་མཚུངས་ཆགས་འགྲོ་རེད། བསྐྱེད་འབུམ་དང་ཨ་ནི་ད་ལྟ་བཞི་རྒྱུད་གཉིས་གཅིག་པ་རེད། ནད་འབུམ་དང་མན་ངག་རྒྱུད་གཅིག་པ་རེད། སྨན་འབུམ་དང་ཚད་མ་རྒྱུད་དེ་ཚོ་གཅིག་པ་གཅིག་མཚུངས་འདྲ་ཡོད་རེད། ད་ལེའུ་མང་ཉུང་འདྲ་བོ་དང་ཅི་ཡོད་རེད། ད་རྒྱུད་བཞི་གི་ནང་དུ་ན་ཡིན་ན་ཅིག་བོང་བུ་གི་བོང་ཚིག་བོང་བུ་གི་སྐད་ཆ་འདྲ་བོ་དེ་འདྲའི་ད་འབུམ་བཞི་གི་ནང་ལ་ཅིག་སྟོན་པའི་བཀའ་དེ་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་མང་པོ་དེ་སླེབས་ཡོང་ར། དེ་རེད་དེ་ཡོད་མ་རེད། གཞི་ནས་དཔེ་ཆ་བཞག་པ་ཡིན་ན་འོལ་མོ་ལུང་རིང་གི་བཀོད་པ་དེ་ཐུགས་འབུམ་གྱི་མགོ་དེ་ནི་འོལ་མོ་ལུང་རིང་གི་བཀོད་པ་དེ་ཡོད་རེད། དེ་ག་ས་ག་ཅིག་བོན་གཞུང་མང་པོ་ཅིག་གཟུངས་སྔགས་གཞུང་རེད་བསམ་བསམ་རྫོགས་ཆེན་གཞུང་རེད་བསམ་བསམ་དེའི་མགོ་དེ་ནི་འོལ་མོ་ལུང་བཀོད་པ་དེ་སླེབས་བསྡད་རེད། འོ་དེ་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ལབ་ཡ་ཅིག་ལབ། ཨ་ནི་དེ་མ་ཡིན་མཁན་དེ་ནང་ད་ས་རྩྭ་རྩི་ཤིང་ནགས་ཚལ་སྨན་གྱི་རི་འདྲ་བོ་ཅིག་ཡོད་ར། དེ་གི་གཅིག་པ་ཡིན་པ་དེ་འདྲ་ཙམ་ཙམ་མིན་ཞུ། སྤྱིར་བཏང་གཞུང་གི་ལག་ལེན་གྱི་ཐོག་ནས་ཐོག་མའི་ཆོས་ནས་ཡང་གཅིག་པ་གཅིག་མཚུངས་འདྲ་རེད། དེ་སློབ་གྲྭ་འདི་གི་དང་ངོ་སྨན་དང་འདི་ཚོ་བཟོ་ན་ག་བ་བཟོ་གི་རེད། བཟོ་སྟངས་ག་འདྲ་རེད། ང་ཚོ་འདི་ལ་སྨན་བཟོ་ཡག་འདི་ཚོ་སྨན་བཟོ་ཅིག་ད་ག་ཚོད་མི་ལ་ཕར་སྤྲད་ཡག་ཙམ་མིན་ཞུ། རྦད་ཁོ་རང་བཟོ་གྲྭ་འདྲ་པོ་དེ་འགོ་བཙུགས་ཡོད་མ་རེད་ད་ལྟ། ད་ད་ལྟ་གཞི་ནས་འགོ་བཙུགས་ཡོད་རེད། སྤུ་གུ་ཅིག་ང་ཚོ་ཡི་གེ་རྡ་རམ་ས་ལ་སྨན་བཟོ་གྲྭ་ནང་སོང་། དེ་ནས་ད་མར་སླེབས་གཞི་ནས་མི་སེང་འདྲ་པོ་དེ་འདྲས་འཛིན་འདུག་འགོ་གཞི་ནས་བཙུགས་ཀྱི་ཡོད་རེད། འགོ་བཙུགས་དུས་དེ་མེད་ཤུལ་ད་དེ་སྔོན་གྱི་ང་ཚོ་སྨན་བཟོ་ཅིག་ཟ་ཟུར་དེ་འདྲའི་སྨན་བཟོ་དེ་བཙལ་བསྡད་ཡ་དེ་གཙོ་བོ་གཅིག་འདིའི་ཁོར་ཡུག་འདི་མི་ནག་གླིང་དང་ཨ་ནི་ཁུ་ནུ་ཀ་ཁོར་དེ་ཡིན་ནི་ཁུ་ནུ་སྤུངས་སྒང་སྨན་འདྲ་བོ་རག་ཡོང་གི་རེད། ཁུ་ནུ་ལུང་པ་ནི་དེ་ནས་མི་ནག་གླིང་ན་དཔེ་ཡག་ཐག་ཆོད་དུ་བོད་ནང་བཞིན་རག་གི་རེད། དེ་ནས་ཤིང་སྨན་དེ་ཚོ་བྱས་ན་རྒྱ་གར་འདིའི་ཀོ་ཀོ་ལ་དཔེ་ཡག་པོ་ཡོད་རེད། འོ་དེ་བྱེད་དུས་དེ་ཡི་ཚང་མ་ཚུར་བསྡུས་ནས་དེ་ནས་དེ་སྨན་འདྲ་བོ་བཟོ་ཡག་ཅིག་སྨན་བཙོང་མ་བཟོ་ཡག་ཅིག་སླེབས་ཀྱི་རེད། སྨན་གྱི་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་དེ་མ་ཡིན་པའི་ཡང་གི་སྨན་ཁང་ན་ད་ལྟ་རྒྱ་གར་གྱི་སྔོ་སྨན་བཙོང་ས་དེ་འདྲ་ཉོ་ཉོ་ཡག་ཡོད་རེད། ད་ལྟའི་ཆ་ལ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་དེ་ཚོ་ས་ཆ་ག་བ་ག་བ་ནས་ཕེབས་རྒྱུ་གི་སློབ་ཕྲུག་ཡིན་ན། སློབ་ཕྲུག་དེ་ཚོ་སྤྱིར་བཏང་ས་ཆ་འདྲ་བོ་བྱས་པ་ཡིན་ན། གཙོ་བོ་གཅིག་འདི་ད་ལྟ་འབུ་ཐང་འདྲ་བོ་དང་དོལ་པོ་འདྲ། ནི་ང་ཚོ་ཨ་རུ་ན་ཅལ་ནས་འདྲ། དེ་ནི་བོད་ནས་གསར་འབྱོར་ར་ཁ་ཤས་ཙམ་ཡོད་རེད། ལགས་སོ། ད་ལྟ་གི་ང་ཚོ་གསོ་རིག་འབུམ་བཞི་སློབ་གྲྭ་འདི་མཚོན་པ་ཡིན་ན་ད་སློབ་གྲྭ་གསར་པ་རེད། དེ་འདྲ་ཅིག་ལ་ད་འཛིན་སྐྱོང་སྒང་ནས་ད་ཅིག་སྡེ་ཚན་འདྲ་བོ་ག་ཚོད་ཅིག་ཡོད་རེད། སློབ་གྲྭ་དེ་སྤྱིར་བཏང་འདྲ་འདི་མཐོ་སློབ་འདི་འཛིན་སྐྱོང་གི་སྡེ་ཚན་འདྲ་བྱས་པས་ན། ཚོགས་པ་ཆུང་ཆུང་གཅིག་ལ་འཛིན་སྐྱོང་སྡེ་ཚན་རིམ་པ་འདྲ་དཔེ་ཆ་ཚང་པོ་ཡག་པོ་ཞེ་པོ་ཡོད་རེད། དཔེ་ཆ་བཞག་པས་ན་ཐོག་མར་འདི་གི་མཐོ་སློབ་འདི་གི་དགེ་རྒན་གྱི་སྡེ་ཚན་གཅིག་ཡོད་རེད། དགེ་རྒན་སློབ་མའི་སྡེ་ཚན་གཅིག་ཡོང་གི་ར། དེ་ཐོག་ལ་རྒྱུན་ལས་ཀྱི་སྡེ་ཚན་གཅིག་ཡོད་རེད། རྒྱུན་ལས་ཀྱི་ཐོག་ཁ་དེ་ནང་ལ་རྒྱུན་ལས་དང་དགེ་རྒན་དེ་ཚོ་གི་ལས་ཀ་ག་འདྲ་ཅིག་ལས་གི་འདུག་ལྟ་མཁན་ཨ་ནི་འགན་འཛིན་ལྷན་ཚོགས་ལ་ཡ་ཚོགས་པ་ཅིག་གྲོས་ཚོགས་གོང་མ་འདྲ་བོ་དེ་འདྲ་བྱས་ཡོད་རེད། ཨ་ནི་དེའི་གི་ཡ་དེ་ཚོ་གི་དབུ་འཛིན་དེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་རེད། ད་འཛིན་སྐྱོང་འཛིན་མཁན་གྱི་སྡེ་ཚན་གྱི་རིམ་པ་འདྲ་བོ་བྱས་པས་ན་དེ་འདྲ་ཅིག་ཡོད་རེད། ད་སློབ་གྲྭ་འདི་མཚོན་པ་ཡིན་ན་ཡང་གསོ་རིག་འབུམ་བཞི་གི་བརྒྱུད་ནས་ཐོན་རྒྱུ་གི་ཡང་སྨན་གསར་པ་དེ་འདྲའི་ཡང་རྩ་ཆེན་པོ་དེ་འདྲ་ཡོད་ན། ད་འདི་གཙོ་བོ་གཅིག་རྨ་བཟོ་བ་ཡིན་ན་བོད་པའི་གི་སྨན་གྱི་རང་གི་སྐྱོ་བོ་དགོས་ན་རྨ་སྨན་དེ་ཡག་པོ་ཡོང་གི་མི་འདུག་ག་ར། འོ་དེ་བྱེད་དུས་ཨ་ནི་ང་ཚོ་གི་ག་རེ་ལས། རྨ་སྨན་ཚོ་དམིགས་བསལ་གསར་པ་བཟོས་ཡིན། ཚོ་དམིགས་བསལ་འདྲ་བོ་རྨ་སྨན་ད་གའི་ཅིག་བཟོས་རེད་ལབ་ཡ་དེ། དེ་ནི་འདི་ནང་ལ། ལེ་ཀན་ལབ་ཡོད་རེད། ལེ་ཀན་ལབ་ཡ་འདི་གི་རྨ་རྙིང་ག་བཅག་ཚར་བའི་མཇུག་ལ་རྨ་གསར་པ་ཡ། རྨ་དེ་ཡར་གསོ་ཡག་གི་ཤ་གསར་སྐྱེ་ཡ་དེ་ལ་ཕན་པ་ཡོད་རེད། འོ་དེ་འདྲའི་ཁོ་རང་ཚོ་ཁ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 ་ཕན་པ་དེ་ཡོད་རེད། ཤེར་ཁེན་འདྲ་ལབ་ཡ་དེ་ཚེར་མ་དང་འོ་མ་ཡོང་མཁན་དེ་ཡོད། འོ་ད་དེ་ཁུ་བ་དེ་བཙོ་མཁན་ནས་ནི། སྤྱིར་བཏང་གཉན་ཁ་དང་རྨ་མི་གི་ཅིག་རྨ་ལས་འགྲོ་ཡ་དེ་ཚོ་ལ་ཕན་གི་ཡོད་རེད། ཨ་ནི་དེ་ལ་བཅུད་སྒོང་25ལ་ད་འདི་སྨན་དཔེ་ཧ་ལས་གལ་ཆེན་པོ་རེད། གློ་བ་ལ་གཙོ་བོ་གློ་སྨན་འདྲ་བོ་རེད་ལ། དེ་ནི་ནད་གཞན་པ་ལ་གལ་ཟུར་ཕུད་འགྲོ་གི་མ་རེད་འདི་གི་ར། ང་ཚོ་གཙོ་བོ་གཅིག་འདི་བཟོ་ཡིན་རིལ་བུ་དེ་ད། ཅིག་རིལ་བུ་བཟོ་སྲིད་མེད་དུས་ལག་པས་བྲིས་ནས་ད་འདི་འདྲའི་བཟོ་དེ་རེད། འདི་ནི་ང་ཚོ་དཔེ་ཅིག་གལ་ཆེན་པོ་འདྲ་བོ་ཞེ་པོ་ཅིག་ཡིན་ཚུལ་ལ། ཅོང་ཞི་ཁྲུ་ཐར་དེ་ལ་སྤྱིར་བཏང་ད་ལྟ་སྨན་འབུམ་གྱི་ནང་ཅོང་ཞི་ཁྲུ་ཐར་རབ་འབྲིང་ཐ་མ་གསུམ་ཡོད་རེད། དང་པོ་གི་གནས་སྐབས་ང་ཚོ་ཐ་མ་ཉུང་ཉུང་དེ་བཟོས་ཡིན། གཉིས་པ་དེ་ལ་དེ་ནས་རབ་དེ་བཟོས་ཡིན། འདི་སྐྲན་ནད་ཀྱི་སྨན་རེད། སྐྲན་ནད་གྲོང་སྐྲན་དེ་ཚོ་དཔེ་ཕན་གྱི་འདུག་ལབ་ཡ་ཡོད། མི་གཞན་པ་ལ་ནུ་མ་ལ་གྲོང་སྐྲན་ཡོང་མཁན་དེ་ཚོ་སྤྲད་དུས་འདི་གི་སྨན་དེ་ཕྱི་ལོགས་ལ་སེར་པོ་འདྲ་ཡོད་མེད་ཞིག་ནང་ནག་པོ་རེད་དོ་རེད། ཁོ་གི་དེ་སྨན་དེ་གི་ཟ་དུས་ཨ་ནི་སྐྲན་དེ་གི་སྐྲན་ཡོད་ས་དེ་སྙི་པོ་ཆགས་ནག་ཐིག་ཐོན་གྱི་འདུག་ལབ་ཡ་འདྲ་ཞེ་པོ་ལབ་རྒྱུ་འདུག། མ་འོངས་པ་ན་ཡང་འདི་ཡར་རྒྱས་བཏང་ཡ་དང་འདི་རྒྱ་ཆེན་པོ་བཏང་བ་ཡང་དམིགས་ཡུལ་དེ་འདྲ་ཡོད་ན། ཡར་རྒྱས་གཏོང་ཡ་འདྲ་རྒྱ་ཆེན་པོ་གཏོང་ཡ་དེ་ཁོ་རང་བཞིན་འདྲ་ཆགས་བསྡད་ཡོད་རེད། དེ་མཐོ་སློབ་ཁོ་རང་བཙུགས་ནས་ལོ་80ཙམ་ཡིན་གྱི་འགྲོ་གི་ཡོད་མ་རེད། དེ་བྱས་དུས་དེ་ནས་ཡར་རྒྱས་གཏོང་དགོས་ཡ་དང་མ་གཏོང་ན་མ་འགྲིག་པ་དེ་ཡ་འདྲ་བོ་དཔེ་མང་པོ་ཙམ་རེད་བསྡད་ཡོད་རེད། དེ་ཁང་པའི་ཆ་རྐྱེན་འདྲ་བརྩིས་དགོས་ན་ནང་ད་ཁྱོན་ནས་ཡོད་མ་དགོས་ཡོད་ཡོད་ག་རེད། བེད་སྤྱོད་ག་རེ་གཏོང་གཏོང་རེད་ར། དེ་མིན་ཞུས་ཨ་ནི་ཡར་རྒྱས་སྤྱིར་བཏང་གི་ཡར་རྒྱས་ཀྱི་རིམ་པ་ད་ལག་རྩལ་ང་ཚོ་གི་ཅིག་སྨན་གཞུང་ནང་ཅིག་བོད་སྨན་གྱི་ལག་ལེན་འདྲ་པོ་བསླབ་བསྟན་འགྱུར་ཙམ་ཙམ་གྱི་དེ་ལས་ཡང་ལག་རྩལ་ཡག་ཙམ་ཡོང་ཟེར་གི་རེད་ལ། དེ་ལས་དེ་ནས་ལག་རྩལ་དེ་ལས་གཞན་པ་རྒྱལ་ཁབ་གཞན་པའི་གི་ལག་རྩལ་ཅིག་སྨན་པའི་གི་ལག་རྩལ་དང་དཔེ་མང་པོ་ཙམ་ཡར་རྒྱས་གཏོང་དགོས་ཡ་ཆགས་གི་རེད། ད་ལྟའི་ཆ་ལ་ང་ཚོ་གསོ་རིག་འབུམ་བཞི་འདི་ལ་ནི་ང་ཚོ་གསོ་རིག་འབུམ་བཞི་གི་གཞུང་གཅིག་པོ་མ་གཏོགས་ཡང་གཞན་དག་གི་ནུབ་ཕྱོགས་ཀྱི་ཡང་སྨན་བཅོས་ཀྱི་སྟངས་དང་འདིའི་སྐོར་ནས་ཡང་དེ་འདྲའི་འདི་སློབ་སྦྱོང་འདྲ་བོ་སྤྲད་ཀྱི་ཡོད་ན། སྤྱིར་བཏང་འདྲ་བོ་བྱས་པ་ཡིན་ན་འདི་ནས་སློབ་ཡུན་དེ་ལ་ལོ་5དེ། ལོ་དྲུག་པ་དེ་ཉིད་ཉམས་གསོ་འགྲོ་དགོས་རེད། ཉམས་གསོ་དེ་དེ་སྔ་འདྲ་བོ་བྱས་ན་སྨན་རྩིས་ཁང་གི་ཉམས་གསོ་ཁག་བཏང་བཏང་འདྲ་བོ་འགྲོ་འགྲོ་རེད། དེ་ལོ་ཕྱེད་ཀ་དེ་འགྲོ་དགོས་རེད། ལོ་ཕྱེད་ཀ་དེ་ནི་ཕྱི་རྒྱལ་གྱི་ཚན་རིག་གི་སྨན་ཁབ་རྒྱག་ཡ་རེད་བསམ་བསམ་སྒོར་སྒོར་ཞིག་བླུག་ཡ་འདྲ་འདྲ་བསམ་བསམ་དེ་གི་སྦྱོང་དགོས་ཀྱི་ཡོད་རེད། བཀའ་དྲིན་ཆེ།